ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། རྒྱ་ནག་གི་ནད་འབུ་ཞེས་བོས་ནས་ནད་དུག་འདི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཁྱབ་གདལ་འགྲོ་བཞིན་པ་རེད་ཅེས་གསུངས་ཡོད་པ་རེད། It did come from China, so I think it's a very accurate term, but སྲིད་འཛིན་ཌོ་ནལ་ཊམ་གྱིས་གཟའ་ཟླ་བའི་ཉིན་མོ་འཕྲུལ་འབྲེལ་དྲ་རྒྱའི་སྟེང་དུ། དེང་སྐབས་འཛམ་གླིང་ཡོངས་ཁྱབ་ཀྱི་ནད་རིམས་འདི་ལ་རྒྱ་ནག་གི་ཁོ་རོ་ན་བྷའི་རེ་སི་ཞེས་ཐ་སྙད་དེ་བེད་སྤྱོད་གནང་སྟེ། ནད་རིམས་འདི་རྒྱ་ནག་ནས་བྱུང་བ་རེད། གནས་ཚུལ་འདི་ཁུངས་ལྡན་རེད། ཅེས་དང་། ཨ་མི་རི་ཀའི་ས་ཁུལ་ཁག་ཅིག་དང་དམིགས་བསལ་ཨ་མི་རི་ཀའི་མཁའ་ལམ་འགྲིམ་འགྲུལ་གྱི་ཐོག་ལ་རྒྱ་ནག་གི་ནད་དུག་འདི་ཡིས་གནོད་སྐྱོན་འབྱུང་བཞིན་པ་རེད། ཅེས་སོགས་གསུངས་ཡོད་པ་རེད། འོན་ཀྱང་རྒྱ་ནག་གིས་ཨ་མི་རི་ཀས་ཁོ་རོ་ན་བྷའི་རེ་སི་ནད་རིམས་འདིའི་རྒྱུ་རྐྱེན་རྒྱ་ནག་ཡིན་པའི་སྐྱོན་འཛུགས་བྱས་པ་འདི་ནི་རྒྱ་ནག་རྒྱལ་ཁབ་ལ་མིང་ཆད་བཟོ་ཐབས་ཤིག་རེད་ཅེས་ཁོང་ཁྲོ་ཆེན་པོས་བརྡ་ལན་བྱས་ཡོད་པ་རེད། ཁ་སང་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཞིག་གིས་བརྗོད་དོན། 近来，美国一些政客把新冠病毒同中国相联系。 ཉེ་ཆར་ཨ་མི་རི་ཀའི་སྲིད་དོན་པ་འགའ་ཞིག་གིས་ཁོ་རོ་ན་བྷའི་རེ་སི་ནད་རིམས་གསར་པ་འདི་རྒྱ་ནག་དང་འབྲེལ་མཐུད་བྱས་ནས། རྒྱ་ནག་ལ་མིང་ཆད་བཟོ་ཐབས་བྱེད་བཞིན་པ་འདི་ལ་རྒྱ་ནག་གིས་ཁོང་ཁྲོ་ཆེན་པོས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད། ཨ་མི་རི་ཀས་རྒྱུ་མཚན་མེད་པའི་སྐྱོན་འཛུགས་དེ་དག་འཕྲལ་དུ་མཚམས་འཇོག་བྱེད་དགོས་ཀྱི་རེད། ཅེས་བརྗོད་ཡོད་པ་རེད། དེ་བཞིན་རྒྱ་ནག་གི་གཞུང་གཉེར་གསར་འགྱུར་བརྒྱུད་ལམ་ཁག་གིས་ཀྱང་ནད་རིམས་འདིའི་འབྱུང་ཁུངས་རྒྱ་ནག་ཡིན་པའི་སྐྱོན་འཛུགས་འདི་དག་ནི་སྲིད་དོན་པ་འགའ་ཞིག་གི་འགན་འཁྲི་མེད་པའི་བྱ་སྤྱོད་ཞིག་རེད་ཅེས་སྐྱོན་བརྗོད་ཀྱི་གནས་ཚུལ་ཁྱབ་སྤེལ་བྱེད་བཞིན་པ་དང་། ཨ་མི་རི་ཀ་དང་རྒྱ་ནག་གི་བར་ལ་ནད་རིམས་འདིའི་འབྱུང་རྐྱེན་གྱི་སྐོར་ལ་ཁ་རྩོད་ངར་ཤུགས་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་འདིའི་འོག་ལ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པེའོ་ཡིས་འཛམ་གླིང་སྤྱི་ཡོངས་ཀྱི་ཐོག་ལ་ཉེན་ཚབས་ཆེ་བའི་ནད་ཡམས་ཁོ་ཝིཌ་19་འདིའི་རྒྱུ་རྐྱེན་གྱི་སྐོར་ལ་གནས་ཚུལ་འཁྱོག་བཤད་བྱེད་པའི་དུས་སྐབས་ཤིག་མ་རེད་ཅེས་གསུངས་ནས། ནད་རིམས་འདིའི་སྐོར་ལ་གནས་ཚུལ་ཐོག་མར་ཤེས་རྟོགས་བྱུང་མཁན་དེ་རྒྱ་ནག་ཡིན་པའི་ཆ་ནས། འགན་འཁྲི་ཆེན་པོ་ཞིག་དང་ལེན་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་མའིག་ཕོམ་པེ་གིས་གསུངས་དོན། We know that the first government to be aware of the Wuhan virus was the Chinese government. That imposes a special responsibility. རྒྱ་ནག་སྲིད་གཞུང་གིས་གནས་ཚུལ་དེ་ཐོག་མར་ཤེས་རྟོགས་བྱུང་བའི་རྗེས་སུ་རྒྱ་ནག་གི་ས་ཐོག་ཏུ་གནོད་ཚབས་ཆེ་བའི་ཉེན་ཁ་ཆེན་པོ་ཞིག་ཡོད་པའི་གནས་ཚུལ་དེ་ཕྱིར་བསྒྲགས་བྱེད་རྒྱུར་དུས་ཡུན་རིང་པོ་ཞིག་འགོར་བ་རེད། དེ་བཞིན་སྐུ་ཞབས་མའིག་ཕོམ་པེ་ཡིས་རྒྱ་ནག་གཞུང་གིས་འཛམ་གླིང་ཡོངས་ཀྱི་ཐོག་ལ་གནོད་འཚེ་འབྱུང་བཞིན་པའི་ནད་རིམས་འདིའི་སྐོར་ལ་གནས་ཚུལ་དེ་དུས་ཐོག་ཏུ་ཕྱིར་བསྒྲགས་མ་བྱས་པ་འདི་ནི་འཐུས་ཤོར་ཆེན་པོ་ཞིག་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། སྐུ་ཞབས་མའིག་ཕོམ་པེ་གིས་བསྐྱར་དུ་བརྗོད་དོན། The Chinese Communist Party had a responsibility. རྒྱ་ནག་དམར་ཤོག་སྲིད་གཞུང་གིས་གནས་ཚུལ་འདི་ཕྱིར་བསྒྲགས་བྱེད་རྒྱུའི་ལས་འགན་ཆེན་པོ་ཞིག་ཡོད་རེད། འགན་འཁྲི་དེ་ནི་ཨ་མི་རི་ཀ་དང་ཨི་ཊ་ལི། ལྷོ་ཀོ་རི་ཡ་དང་ཨི་རན་སོགས་ཀྱི་ནང་ལ་དེང་སྐབས་དཀའ་ངལ་ཆེན་པོ་འཕྲད་བཞིན་པའི་མི་མང་དེ་དག་གཅིག་པུའི་ཆེད་དུ་མ་ཡིན་པར། རྒྱ་ནག་རང་ཉིད་ཀྱི་མི་སེར་ཚོའི་ཐོག་ལ་ཡང་འགན་འཁྲི་ཆེན་པོ་ཡོད་པ་ཅིག་རེད། དེའི་བར་ན་གཟའ་པ་སངས་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་དེང་སྐབས་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་གི་ནང་དུ་ཡང་ཁྱབ་སྤེལ་འགྲོ་བཞིན་པའི་རྒྱ་ནག་གི་གནས་ཚུལ་འཁྱོག་བཤད་བྱེད་ཚུལ་འདི་དག་ལ་ངོ་རྒོལ་སྐྱོན་བརྗོད་གནང་རྒྱུའི་ཆེད་དུ་ཨ་མི་རི་ཀའི་ནང་ལ་བཅའ་སྡོད་རྒྱ་ནག་གི་གཞུང་ཚབ་པ་བཀའ་འགུག་གནང་ཡོད་པ་རེད།